ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀྲ་ཤིས་བདེ་ལེགས། ང་ལས་རིམ་འདི་གཙོ་སྐྱོང་བ་སྒྲོལ་མ་སི་ཏར་ཡིན། དེ་རིང་གི་ལས་རིམ་ནང་དུ་ཨ་རིའི་མངའ་སྡེ་མེ་ས་ཆུ་སེ་ཊི་ནང་གི་གྲོང་ཁྱེར་བྷོ་སི་ཊོན་ནང་དུ་བཞུགས་པའི་ལག་དངུལ་ལས་གཞི་ཟེར་བའི་ལས་འགུལ་དེ་འགོ་འཛུགས་གནང་མཁན་བསམ་མདོ་བསྟན་འཛིན་བྱམས་པ་ལགས་གདན་འདྲེན་ཞུས་ཡོད། བསམ་མདོ་ལགས་ཀྱིས་2013ནས་ལས་གཞི་དེ་འགོ་བཙུགས་པ་ནས་བཟུང་ཟླ་བ་རེ་ལ་ཨ་རིའི་སྒོར་500རྒྱ་གར་དུ་ཡོད་པའི་བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་40ལྷག་ཙམ་ལ་རོགས་རམ་གནང་གི་ཡོད་པས། དེ་རིང་ང་ཚོས་བྱམས་པ་ལགས་སུ་ཁོ་རང་གི་ཕྱག་ལས་ཀྱི་སྐོར་ལ་བཅར་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་བྱམས་པ་ལགས། བཀྲ་ཤིས་བདེ་ལེགས། ཨ་ལགས། ཨ་ནི་བྱམས་པ་ལགས། ང་ཚོས་གོང་གི་ངོ་སྤྲོད་ནང་ཞུས་པ་ནང་བཞིན་ཁྱེད་རང་གི་ལག་དངུལ་ལས་གཞི་ཟེར་བ་དེ་འགོ་འཛུགས་གནང་ནས་ལོ་གསུམ་ལྷག་ཙམ་ཕྱིན་འདུག་ཨ་ནི་ལས་འགུལ་དེ་ཐོག་མར་འགོ་བཙུགས་ཡས་ཀྱི་བསམ་བློ་ག་འདྲས་འཁོར་གནང་ཡིན་ན། ལག་དངུལ་ལས་གཞི་དེ་དང་པོ་བསམ་བློ་ག་དུས་འཁོར་སོང་ན། ང་དེ་2012ལ་ངའི་སྤུན་ཀྱག་དེ་རྡ་རམ་ས་ལ་ནས་དེ་ཨ་རི་ལ་སྤོས་སོང་། ཨ་ནི་དེ་དུས་ཁོ་རང་ང་དེ་ཁོ་རང་ནིའུ་ཡོག་ལ་སྤོས་རེད། ཡིན་ནའི་ང་དེ་བྷོ་སི་ཊོན་ལ་ཉི་མ་ཁ་ཤས་ཐུག་ག་སླེབས་སོང་། ཨ་ནི་ཐུག་དུས་ལོ་13་14ཐུག་ཡོད་མ་རེད། ཁོ་རང་ཐུག་པ་ལ་ང་དགའ་པོ་ཞེ་པོ་བྱུང་། ཨ་ནི་ལོ་མང་པོ་རྗེས་ལ་ཐུག་ར། འོ་དེ་ང་རང་གཉིས་སྐད་ཆ་མཚན་མཚན་ང་སྐད་ཆ་བཤད་དེ་འདི་ང་རང་དེ་ཨ་རི་སླེབས་ནས་ལོ་མང་པོ་ཕྱིན་བསྡད་དུས་ཁོ་རང་ལ་འབྲེལ་བ་བྱུང་ཡ་ཅེས་འབྲེལ་བ་བྱས་ཅེས་བྱུང་མ་སོང་། ཨ་ནི་འོ་དེའི་ཐོག་ལ་ངས་དགོངས་དག་ཞུ་ཡིན། ཨ་ནི་དེ་སྒང་ལ་དྲི་བ་ཞིག་ཡིན། དྲི་བ་དེ་ག་རེ་ནི་སློབ་གྲྭ་ལ་ང་ཆུང་དུས་སློབ་གྲྭ་ལ་ཕ་གི་འདྲའི་སྤུ་གུ་དེ་ཚོ་ཕར་ཚུར་བརྙས་བཅོས་ཞུ་བཏང་གི་རེད། འདི་སྒང་ལ་ཨ་ནི་ས་ཀ་མེད་དངུལ་མེད་པ་དཀའ་ངལ་ཞེ་པོ་བྱུང་། ཁོ་རང་རྡ་རམ་ས་ལ་ཡོད་དུས་ཁོ་རང་སློབ་གྲྭ་ཡོད་དུས་དེ་དུས་དངུལ་མེད་པ་དཀའ་ངལ་འདྲ་བྱུང་སོང་བས་ལབ་དྲི་བ་དྲིས་དུས་ཁོ་རང་གིས་འོང་བྱུང་སོང་། ཨ་ནི་ས་ཀ་མེད་མང་པོ་ལྷག་མྱོང་། འོ་དེ་ད་སོ་སོ་སྤུན་ཀྱག་ཅིག་ནས་སྐད་ཆ་དེ་གོ་དུས་ཏིས་ལའིཀ་སེམས་པ་ལ་ཏིས་སྐྱོ་བ་རུ་མང་ང་ར་གོ་འདུག་ག་གང་ཟེར་ན། ཁོ་རང་ཚོ་སྤུན་ཀྱག་མེད་པ་འགྲོ་མ་ར། ང་རང་ཚོ་དེ་ཨ་རི་ལ་བསྡད་བསྡད་པ་རེད། ཨ་ནི་འབྲེལ་བ་བྱེད་མ་ཐུབ་ལྷག་དེ་འདི་སྒང་ལ་ཁོ་རང་ཆུང་ཆུང་སློབ་གྲྭ་འགྲོ་དུས་འདི་པེ་ཤ་མེད་པ་ས་ཀམ་དཀའ་ངལ་འགྲོ་མྱངས་རེད། འདི་སྒང་ལ་ང་རང་ཡང་འོ་དེ་ཉམས་མྱོང་འགྲོ་ཡོད་ར། འོ་དེ་གཅིག་སེམས་པ་ནང་ལ་ཏག་ཏག་ཐུག་སོང་། ཨ་ནི་དེ་དུས་ང་རང་སེམས་པ་ལ་ཞེ་པོ་ཕོག་སོང་། ཨ་ནི་དེའི་དགོང་དག་དེ་ང་རང་གཉིས་སྐད་ཆ་བཤད་བཤད་བཤད་དེ་ཆུང་ཆུང་ག་དུས་འདྲའི་ག་འདྲས་བྱེད་ཀྱི་ཡོད། འོ་དེ་འདྲའི་སྐད་ཆ་སྙན་འདྲའི་སྒྲུང་འདྲ་ཕར་ཚུར་བཤད་རེས་མཛད་དུས་ཨ་ནི་དེ་བསམ་བློ་དེ་མགོ་ནས་འཁོར་བསྡད་ཡོད་དོ། ཨ་ནི་འདི་སྒང་ལ་ད་དེ་དགོང་དག་རང་ཐག་ཆོད་བཞག་པ་ལ་ཡིན་པ། ཁོ་རང་དེ་ཁྱེད་རང་དེ་ཨ་རི་སླེབས་ཚར་རེད་ཟེར་ནས་ང་དེ་སླེབས་ནས་ཨོ་ཕྱིན་རེད། འདི་སྒང་ལ་ད་ལས་ཀ་བྱེད་དགོས་རེད། པེ་ཤ་འདི་ཡོད་པ་རེད། དེ་ལས་ཀ་ནས་པེ་ཤ་ཡོད་ར། མང་པོ་ཞེ་དྲག་བཟོས་མེད་ནས་ཡིན་ནའི་ཡོད་པ་དེ་ནས་མི་གཞན་པ་ལ་རོགས་པ་བྱེད་ཐུབ་ན་ཕ་གི་ལ་སྤུ་གུ་གཞན་པ་ལ་དཀའ་ངལ་མ་འདི་ང་རང་ཚོ་གཉིས་ཀ་གི་ཉམས་མྱོང་གཅིག་པ་ཡོད་པ་འདི་འོ་དེ་མེད་པ་བཟོ་བའི་གི་ཐབས་ཤེས་འདྲ་བོ་ཅིག་བྱེད་དགོས། འོ་དེ་བྱས་ནས་ནི་Pocket Money Project གི་བསམ་བློ་དེ་ད་ག་རང་འཁོར་སོང་། གོ་ཡ་ལ་ད་ལས་གཞི་དེ་ཐོག་མར་འགོ་བཙུགས་དུས་དཔལ་འབྱོར་གྱི་དཀའ་ངལ་འཕྲད་ཡོད་རེད་ཟེར་གྱི་འདུག་ཁྱེད་རང་ཡིན་ནའི་ད་ལོ་བཞིའི་རིང་ཨ་རིའི་མཁའ་དམག་ལ་བཞུགས་འདུག་མཁའ་དམག་ནས་འདུག་སེ་མར་ཐོན་དུས་དངུལ་ཡང་ཞེ་དྲག་བཟོ་གི་མ་རེད། བྱས་ཙང་ལས་འགུལ་དེ་ཐོག་མར་འགོ་བཙུགས་དུས་དེ་དང་དེ་འདྲ་བའི་ནི་དཀའ་ངལ་གཞན་པ་ག་རེ་འཕྲད་ཡིན་ན་དེ་ལ་ཁྱེད་རང་ངོས་ནས་གདོང་ལེན་ག་འདྲ་གནང་ཡིན་ན། ལས་གཞི་ག་རེ་འགོ་བཙུགས་ནས་དངུལ་ལ་དཀའ་ངལ་ད་མང་པོ་ཡོད་ར། ཡིན་འདྲའི་དཀའ་ངལ་མེད་པ་ཡོད་མ་ར། ཡིན་ནའི་ང་ཚོ་དེ་ངས་དང་ང་ཚོ་དང་པོ་འགོ་བཙུགས་དུས་དངུལ་གྱི་རོགས་པ་བྱས་ར། འོ་དེ་དངུལ་དཀའ་ངལ་ད་ཡོད་པ་ར། འདི་སྒང་ལ་ང་རང་ལས་ཀ་བྱེད་དགོས་རེད། ཡིན་ནའི་པེ་ཤ་ཡོད་དེ་དེ་ནས་ཏིས་ཕར་བཏང་དུས་ནི་སོ་སོ་ད་པེ་ཤ་གཏོར་ཡ་ནམ་རྒྱུན་ག་རེ་མ་ནམ་རྒྱུན་པེ་ཤ་ག་རེ་གཏོར་གྱི་ཡོད། འོ་དེ་ཏིས་ཁ་ཤས་ཤིག་མཚམས་བཞག་ཨ་ནི་འདི་སྒང་ལ་སློབ་གྲྭ་འགྲོ་དུས་དམག་ཁང་ནས་ང་འདི་ཨ་རི་དམག་མི་ལ་འགྲོ་བས་ནི་ཁོ་རང་ཚོ་དམག་ཁང་ནས་པེ་ཤ་ཏིས་སླེབས་ཡོད། འོ་འདི་པེ་ཤ་ད་ནམ་རྒྱུན་ལས་ཀ་བྱེད་པའི་པེ་ཤ་འདི་སྒང་ལ་ཐོལ་པ་ཏིས་སླེབས་ཡོད། འོ་འདི་ཨ་ནི་འདི་ང་རང་གཏོར་ཡ་ཕར་བཞག་ཨ་ནི་བསགས་པ་ནང་བཞིན་སྤུ་གུ་དེ་ཚོ་ལ་ཕར་སློབ་གྲྭ་ལ་འདྲའི་དཀའ་ངལ་ཉུང་བཏང་ཡ་གི་ཨ་ནི་དེ་ལག་དངུལ་ལག་ཤེས་དེ་ནང་ལ་ཨ་ནི་ཨིན་ཝེསི་བྱས་ནས་པེ་ཤ་ཕར་སྤུ་གུ་ལ་བཏང་གི་ཡོད། ཟླ་བ་ཟླ་བ་ལ་སྒོར་མོ་400་400བྱས་ནས། ཟླ་བ་གཅིག་བྱས། ཟླ་བ་གཉིས་བྱས། ཟླ་བ་གསུམ་བྱས། བྱེད་ཀྱི་བྱེད་ཀྱི་ཨ་ནི་ངས་རོགས་པ་ག་དུས་ཐུག་ནས་ངས་ཀྱི་ད་ ང་རང་ས་གནས་ཡིན་པ་མ་ཤེས་མི་གཞན་པ་གི་ཨ་འདྲའི་ནིའུ་ཡོག་དང་ས་ཆ་ག་བ་ག་བ་ག་ས་ལ་འགྲོ་ནས་དྲ་རྒྱའི་ནང་ལ་ཡིན་ནའི་ག་རེ་ཡིན་ནའི་ཚང་མ་ལ་མི་ག་དུས་ཐུག་ནས་ཁོ་རང་ཚོ་ལ་སྐད་ཆ་བཤད་ཡོད་དེ་ལ་དངུལ་ལག་ཤེས་དེ་འགོ་བཙུགས་པའི་སྐད་ཆ་བཤད་ཨ་ནི་འདི་གི་པེ་ཤ་དེ་ཞལ་འདེབས་གང་རྒྱབ་ཐུབ་ཐུབ་རྒྱབ་རོགས་བྱེད། གང་ཡིན་ཟེར་ན་འདི་འོ་དེ་ད་པེ་ཤ་དེ་ག་པར་འགྲོ་གི་ཡོད་མེད་འོ་དེ་ཕན་ཐོགས་ཅིག་སྟོན་དུས་ཨ་ནི་ཁོ་རང་ཚོའི་ཞལ་འདེབས་རྒྱག་གི་དེ་ཨ་མི་ཞལ་འདེབས་ཡག་པོ་རྒྱག་གི་འདུག་ཁོ་རང་། བྱམས་པ་ལགས་ཁྱེད་རང་ཡིན་ན་སྔོན་མ་རྒྱ་གར་ཡོད་དུས་མ་སུ་རི་བོད་ཁྱིམ་ལ་ཕྱིན་འདུག་ཡིན་ན་ཡང་ཁྱེད་རང་གི་ལས་གཞི་སྤེལ་ས་དེ་རྡ་སྟེང་བོད་ཁྱིམ་སློབ་གྲྭ་རེད་འདུག་འདི་རྡ་སྟེང་བོད་ཁྱིམ་སློབ་གྲྭ་ལ་དམིགས་བསལ་གྱི་ལས་འགུལ་འདི་སྤེལ་དགོས་པའི་རྒྱུ་མཚན་ག་རེ་ཡིན་ནམ། TCV བདམས་དགོས་པའི་རྒྱུ་མཚན་གང་ཡིན་ལབ་ན་ཕ་གིར་ང་རང་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་ཐོན་རྒྱུ་རེད། ཡིན་ནའི་ཕ་གིའི་ས་ཆ་རང་ལ་ངོ་ཤེས་པ་མི་སུ་གང་ཅི་མེད། ཡིན་ནའི་TCV ལ་ངོ་ཤེས་པ་ཕ་གིའི་དཔེ་མཛོད་ལས་ཀ་བྱེད་མཁན་ང་རང་གི་སྤུན་ཀྱག་གི་གའུ་ལབ་ནས་ད་ད་ལྟ་སྐྱེ་དམན་འཆི་མེད་དབང་མོ་མོ་རང་ཕ་གིའི་བསྡད་བསྡད་པ་རེད། ཨ་ནི་དེ་སྒང་ལ་མོ་རང་ལས་ཀ་དེའི་ཐོག་ལ་འདྲའི་རོགས་པ་བྱེད་འདོད་འདུག་འོ་འདི་ཨ་ནི་ང་ཚོ་འདྲའི་རོགས་པ་བྱེད་མཁན་ལ་དངུལ་སྤྲད་ཨ་ནི་གལ་ཡོད་མ་རེད། ཡིན་ནའི་མོ་རང་འདྲའི་པེ་ཤ་མ་ལེན་ནས་བྱེད་འདོད་འདུག་ཨ་ནི་འོ་འདི་བྱས་ཙང་མོ་རང་བདམས། ཨ་ནི་མོ་རང་གི་ཕ་ནས་TCV ལས་ཁུངས་ལ་བརྒྱུད་ནས་ནི་སྐད་ཆ་བཤད། ལས་ཁུངས་ནས་ཁྱིམ་ཚང་མ་མ་རྒན་དེ་ལ་སྐད་ཆ་བཤད་སོང་ནས་ནི་མ་མ་རྒན་གྱིས་ནི་ཁྱིམ་ཚང་ཕ་མ་ཚང་མ་ནང་ནས་ཐོ་ཞིག་བསྡུས། ཨ་ནི་སྤུ་གུ་སུ་སྐྱོ་རེད། འདི་སྒང་ལ་སྤུ་གུ་སུ་གུང་སེང་འགྲོ་དགོས་མ་རེད། ཁྱིམ་ཚང་ལ་འདྲའི་དགུན་ཁ་གུང་སེང་མ་འགྲོ་མཁན། ཕ་མ་མེད་མཁན། གཞིས་ཆགས་ནས་འདྲའི་མི་ཚང་སྐྱོ་བོ་གི་སྤུ་གུ་འོ་དེ་ཚོ་གི་ཐོ་ལེན་ནས་ནི་ཁོ་རང་ཚོ་མ་མ་རྒན་ལ་སྤྲད། མ་མ་རྒན་ཨ་ནི་ལས་ཁུངས་ལ་ཕུལ། ལས་ཁུངས་ནས་ནི་འཆི་མེད་ལ་དེ་ལས་དེ་སྤྲད་ནས་ཨ་ནི་ང་ལ་ཚུར་བཏང་སོང་། ཁྱེད་རང་གིས་ཞུས་པ་ནང་བཞིན་ད་བོད་ཁྱིམ་སློབ་གྲྭའི་ཡིག་ཚང་ནས་ཁྱེད་རང་ལ་ད་བོད་ནས་ཡིན་པའི་སློབ་ཕྲུག་ཡིན་ནའི་རེད། གཞིས་ཆགས་ནས་ནང་མི་སྐྱོ་བོའི་སློབ་ཕྲུག་ཡིན་ནའི་རེད། ཁོ་རང་ཚོ་ད་རོགས་རམ་དགོས་པའི་སྤྱིར་བཏང་སློབ་ཕྲུག་གི་ད་མིང་འདུག་ཁྱེད་རང་ལ་ཕུལ་བྱུང་ཟེར་གྱི་འདུག་ཁྱེད་ཚོའི་ལས་འགུལ་དེ་ནས་ཕྲུ་གུ་ག་ཚོད་ཅིག་ལ་རོགས་རམ་གནང་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་ཕྲུ་གུ་རེ་རེ་ལ་ནི་ད་བདུན་ཕྲག་རེ་རེ་ཡིན་ནའི་རེད། ཟླ་བ་རེ་རེ་ལ་དངུལ་ག་ཚོད་ཅིག་གི་རོགས་རམ་གནང་གི་ཡོད་རེད། ཁོང་ཚོ་དངུལ་དེ་འབྱོར་དུས་བེད་སྤྱོད་ག་རེ་ག་པར་བཏང་གནང་གི་ཡོད་ན། ཡ། ད་འདི་སྤུ་གུ་འཛིན་གྲྭ་དང་པོ་ནས་ལྔ་པ་ལ་ལྔ་པ་བར་དུ་ལྔ་པ་ལ་ཨ་ནི་སྤུ་གུ་དེ་ཚོ་བདུན་ཕྲག་རེ་རེ་ལ་སྒོར་མོ་30་30་རག་གི་ཡོད་རེད། ཨ་ནི་དེ་ཟླ་བ་ལ་སྒོར་མོ་120། ཨ་ནི་འཛིན་གྲྭ་དྲུག་པ་ནས་བརྒྱད་པ་བར་དུ་བདུན་ཕྲག་ལ་སྒོར་མོ་50། ཨ་ནི་ཟླ་བ་ལ་སྒོར་མོ་200། འཛིན་གྲྭ་དགུ་པ་ནས་12་ལ་བདུན་ཕྲག་རེ་ལ་སྒོར་མོ་100་100། ཨ་ནི་ཟླ་བ་ལ་སྒོར་མོ་400་400། དེ་ད་ལ་དངུལ་ལག་ཤེས་འགོ་བཙུགས་ནས་ལོ་གསུམ་ཕྱིན་སོང་། འདི་བར་དུ་ལ་ཨ་ནི་ངེད་ཀྱི་ཨ་རི་ནས་རོགས་པ་མང་པོ་རྡ་རམ་ས་ལ་ལ་དབྱར་ཁ་གུང་སེང་འགྲོ། དབྱར་ཁ་གུང་སེང་དང་ཨ་ནི་ཕ་གིའི་ལས་ཀ་བརྒྱུད་ནས་འདི་ཕར་ཚུར་འགྲོ་བ་མང་པོ་འཁེལ་གྱི་འདུག་འོ་འདི་གོ་སྐབས་འདི་ཟིན་ནས་ནི་ངས་ཁོ་རང་ཚོ་ལ་དེ་ཕ་གིའི་སྐུ་མཁྱེན་ཨ་ནི་TCV འགྲོ་རོགས་བྱེད། ཕ་གིའི་སྤུ་གུ་དེ་ཚོ་ལ་སྐད་ཆ་འདྲ་དེ་བཤད་རོགས་བྱེད། ཨ་ནི་ཐུགས་རྗེ་ཆེ་དང་། ཨ་ནི་ཁོ་རང་ཚོ་ལ་དེ་དངུལ་དེ་ཕན་ཐོགས་འདུག་གས་ཐོགས་མི་འདུག་གས། ཨ་ནི་ཕན་ཐོགས་འདུག་ན་དངུལ་དེ་ག་རེའི་ཐོག་ལ་བེད་སྤྱོད་བྱེད་ཀྱི་ཡོད་ལབ་ཨེ་འདྲ་བཤད་རོགས་ཨེ་འདྲ་དྲི་རོགས་བྱེད་ལབ་ཀྱི་ཡོད། ལགས། ཨ་ནི་དེ་ཁ་ཤས་ཀྱིས་ང་ལ་ཚུར་བི་ཌི་ཡོ་བཟོས་ནས་བཏང་སོང་། ཨ་ནི་འདི་བཏང་དུས་ག་རེ་གསལ་པོ་གོ་འདུག་ལབ་ན་སྤུ་གུ་དེ་ཚོ་དེ་དངུལ་དེ་མི་ང་ཚོ་དེ་ད་ཚང་མས་རོགས་པ་བྱེད་པའི་དངུལ་དེ་དཔེ་ཕན་ཐོགས་འདུག་ཁོ་རང་ཚོ་སློབ་གྲྭའི་ཅ་ལག་ཉོ་ཡས་དང་ཨ་ནི་ཀམ་པིའུ་ཊར་ཁ་ཧྥེ་དེ་བ་ལ་འདྲེ་འོ་དེ་འདྲའི་ཐོག་ལ་པེ་ཤ་བཏང་ཡས་དང་ཨ་ནི་ཅིབ་སི་ཉོ་ཡས་དང་དེ་འདྲའི་པེ་ཤ་དེ་འོ་དེ་འདྲའི་ཕན་ཐོགས་འདུག་ལགས་སོ། ཨ་ནི་གཤམ་ལ་ཁྱེད་རང་གིས་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ལ་རོགས་པ་བྱེད་སའི་སློབ་མ་ཁ་ཤས་ཤིག་གི་བརྙན་པར་ཐུང་ཐུང་ཞིག་རྣམ་པ་ཚོ་ལ་སྤྱན་འབུལ་ཞུ་གི་ཡིན། ཡོད་ར། ཨ་ནི་ང་ད་ལྟ་འཛིན་གྲྭ་10་པ་རེད། ཨ་ནི་11་འགྲོ་ཡོད་རེད། ཨ་ནི་ང་རང་ལོ་17་ཡིན་ར། ཨ་ནི་ང་རང་བོད་ནས་ཆུང་ཆུང་བོད་ནས་སླེབས། ཨ་ནི་དེ་རྒྱ་གར་ལ་ལོ་7་རེ་ཅིག་སླེབས་ར། ཨ་ནི་དེ་ལ་ད་སློབ་གྲྭ་ནས་ཆུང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 ་བྱས་ར། ཨ་ནི་དུག་ལོག་དང་དེ་ཚོ་ཡག་པོ་མེད་པ་བྱས། ཨ་ནི་གཞུང་ནས་སྤྲད་དང་ཨ་ནི་དེ་འདྲ་བྱས་སོང་ར། ཨ་ནི་ད་ལྟ་ད་ལོ་ཨ་ནི་སྔོན་མ་དེ་བ་ལས་བྱེད་འོག་ར། ཨ་ནི་ད་ལོ་ཨ་ཅག་ཁྱེད་རང་ཚོ་གིས་ཨ་ནི་ཚོགས་པ་བཟོས་རྗེས་ཨ་ནི་པེ་ཤ་ང་ཚོ་ལ་པེ་ཤ་དང་པོ་ཀེཊ་མ་ནི་འགྲོ་པེ་ཤ་སྤྲད་དེ་ཨ་ནི་དངོས་གནས་ཕན་ཡག་པོ་ཐོགས་སོང་། ག་ཅི་ན་ན་མཚམས་མཚམས་དེབ་ཉོ་ཡ་འགྲོ་དང་ཨ་ནི་མཚམས་མཚམས་སོ་སོ་རྔན་པ་ཟ་ཡ་འགྲོ་དང་དེ་འདྲ་ལ་དཔེ་ཡག་པོ་ཕན་ཐོགས་སོང་ར། ཨ་ནི་བྱས་ཙང་ཐུགས་རྗེ་གནང་རེད། ང་ན་ནིང་ང་སྔོན་མ་སུ་ཇཱ་ཨེས་ཕྲུ་གུ་ཡིན། ཨ་ནི་ན་ནིང་དེ་ཨར་བན་ཇོན་གྱི་ཨ་ནི་ད་ལྟ་འཛིན་གྲྭ་12་ནས་ང་མིང་ལ་ཚེ་རིང་ཟེར་རེད། ཚེ་རིང་ཟེར་རེད། ད་ལྟ་འཛིན་གྲྭ་12་ནས་ཡོང་གི་ཡོད། ད་ལྟ་ང་བོད་ལ་ཡོང་དུས་ད་ལྟ་དུ་བ་རྒྱ་གར་དུ་བ་སྤུན་ཀྱག་འདྲ་ཞིག་འདྲ་མེད། ཨ་ནི་ཁྱེད་ཚོ་དེ་རོགས་པ་བྱེད་པ་དེ་ལ་ནི་ཐུགས་རྗེ་ཆེ། ངའི་མིང་ལ་ཕུ་སིང་ལགས་ཡིན་ལ། ཁྱིམ་ཚང་24་ཡིན། ཁྱིམ་ཚང་24་ཡིན་ལ། ཨ་ནི་ང་རང་ཨ་ནི་བཱ་སི་ཀེཊ་དང་ཨ་ནི་མེ་ར་ཐོན་ལ་དགའ་བོ་ཡོད་ར། ཨ་ནི་ད་ལྟ་ཨ་ནི་གོ་སྐབས་བཟང་པོ་དེ་ལ་བཅར་ནས་ཨ་ནི་ཨེགས་སི་ཊུ་ཌེན་ཊི་དེ་ཚོ་ཡང་ཟླ་བ་རེ་ལ་སྒོར་མོ་400་400་གནང་གི་འདུག་ཨ་ནི་དཔེ་དགའ་བོ་ཐུགས་རྗེ་གནང་ལབ་ཡིན་ར། དེ་བེད་སྤྱོད་ཆེན་པོ་དཔེ་འདུག་ག་ལ་ན་ད་ལྟ་སློབ་གྲྭ་གུང་སེང་རེད་ལ། ཨ་ནི་ང་ཚོ་པེ་ཤ་མེད་པའི་སྒང་ཨ་ནི་པེ་ཤ་མེད་པའི་སྒང་ལ་ཡང་དེ་གས་ནི་སློབ་སྦྱོང་དང་འབྲེལ་བ་ཡོད་རྒྱུ་ཨ་ནི་ཨིན་ཊར་ནེཊ་དང་གང་ཅིའི་ཐོག་ནས་བེད་སྤྱོད་ཆེན་པོ་འདུག་ར། ཨ་ནི་གུས་པས་ཡང་བསྐྱར་དུ་ཐུགས་རྗེ་གནང་ཞུ། ངའི་མིང་ཚེ་དབང་དགྲ་འདུལ་ཡིན། ཨ་ནི་ང་ཨ་ནི་ལོ་ནི་ད་ལྟ་19་ར། ཨ་ནི་ང་ཆུང་ཆུང་དུས་ཨ་ནི་བོད་ནས་སླེབས་རྒྱུ་ར། ཨ་ནི་ང་གཉིས་དངོས་གནས་ད་སྔོན་མ་ནས་ད་ཉུང་བ་ཟེར་ད་གུང་སེང་ང་འདྲས་ནས་སློབ་གྲྭ་ནང་བསྡད་བསྡད་པ་ར། ང་ཕ་མ་འདྲ་ཡོད་མ་རེད། ཨ་ནི་ཁྱོད་རང་ཚོ་ཨ་ནི་ང་ལ་ཨ་ནི་ང་ཚོ་ད་བུ་ང་འདྲ་རོགས་པ་མི་ད་ཨ་ནི་འདི་ཚོ་ལ་ཨ་ནི་བྱམས་སྐྱོང་གནང་ད་ད་པེ་ཤ་འདི་ཚོ་ད་འདི་འགྲོ་ད་འགྲོ་སོང་བཏང་ཡིན་འགྲོ་ད་དངོས་གནས་འོ་ར་ད་ང་ཚོ་དཔེ་ཡག་པོ་ཕན་ཐོགས་འདུག་ར། ཨ་ནི་འོ་འདི་ཐུགས་རྗེ་གནང་ར། ད་སྤྱིར་བཏང་ང་ཚོ་ད་སློབ་གྲྭ་འདི་ལ་ད་ག་ལོག་རེད། ཕྲུ་གུ་དེ་ཕྲུ་གུ་ཆུང་བ་རེད། སྐྱོ་བོ་ཡོད་རེད། ཨ་ནི་མང་ཆེ་ད་ཕ་མེས་ལས་རྒྱུ་ར། ཨ་ནི་ད་ག་ལོག་རེད། ད་ཅི་ཞུ་ཨ་ཅེ་དེ་འདྲ་འདི་ཕྲུ་གུ་ལ་རོགས་པ་བྱས་ན་ཡག་པོ་ད། ཡག་པོ་ག་བྱས་ན་ཡག་པོ་འདུག་ལབ་ན་ཨ་ནི་ང་ཚོ་གཅིག་དེ་ཚང་མ་བོད་པ་རེད། ཨ་ནི་གཅིག་གཅིག་རོགས་པ་བྱས་ན་ཕན་ཐོགས་ག་དུས་ནས་གོང་དུ་ཞུ་སོང་བ་ལ་གཅིག་གཅིག་རོགས་པ་བྱེད་དགོས་རེད་ཟེར། ཨ་ནི་མི་ཚང་མར་བདེ་སྐྱིད་ཐོབ་པར་སོ་སོ་བདེ་སྐྱིད་དགོས་ར། འོ་དེ་ནི་ཕྲུ་གུ་ཁ་ཤས་ད་སློབ་གྲྭའི་དུས་ཁ་ཤས་འདི་དང་ཁ་ཤས་དཔེ་སོ་སོ་གི་ནང་མི་བྱས་ཕ་མ་དེ་ཚང་མ་འགྲམ་ནས་དུས་ཨ་ནི་ག་ལ་བ་ར་རྔན་པ་ཡིན་ནའི་པེ་ཤ་ཐོ་བ་ལེན་ནས་སྐྱིད་པོ་འདུག་ཤོད་ར། ཨ་ནི་བོད་ལ་ཉེ་པོ་རུ་ཡིན་ན་ཡང་སོ་ཕ་མ་དེ་གི་མི་དེ་མི་སོ་སྤུན་གཞན་མ་དེ་ཐོ་བ་ལེན་དུས་སེམས་པ་སྐྱོ་ཡ་རེད། མཚམས་མཚམས་མི་ཡོང་རེད་སྒོ་མང་པོ། ང་ཚོ་ད་བར་སློབ་གྲྭ་ད་ལོ་8་དགུ་སྤྲོ་ད་ར་ཨ་འདི་རུ་ཧ་གོ་འདུག་ར། ཨ་ནི། ད་ཆུ་ཚོད་ད་ཅིག་གི་མཚོན་ཏེ་ཁོང་ཚོ་རོགས་པ་བྱེད་དུས་མཚམས་ལ་ཁོང་ཚོ་ད་ག་ལ་བ་ཅ་ལག་ཉོ་ཡ་ནི་རེད། ཡིག་ཚད་ཅ་ལག་ཨ་ནི་པེ་ཤ་ཁོང་ཚོ་ཡོད་མ་རེད། རག་ཡ་ཡོད་མ་རེད། ག་ནས་རག་ལས་ཀ་ནི་བྱུང་མ་རེད། བུ་ར་ལོ་ཡི་གེ་སྦྱང་དུས་པེ་ཤ་རག་ག་ནས་རག་ས་ཡོད་མ་རེད། ཨ་ནི་ག་ལ་ཨ་ནི་ཆུ་ཚོད་ཀྱི་མཚོན་ཏེ་རོགས་པ་རེ་བྱས་ན་དཔེ་ཡག་པོ་འདུག་བསམ་གི་ཡོད། ཨ་ནི་དངོས་གནས་བ་ར་ད་ག་ལ་བ་ར་ཨ་ནི་རུ་བྱས་ན་ད་དགེ་བ་ཟེར་ཟེར་ཨ་ནི་དེ་མུ་མཐུད་གནང་རོགས་བྱས་ཨ་ནི་ང་ཅི་ཡོད་ཞེས། ད་ལྟའི་ཆ་ལ་ཁྱེད་རང་གིས་འཛིན་རིམ་12་འོག་གི་སློབ་མ་མང་པོ་ཅིག་ལ་འདུག་སེ་རོགས་རམ་གནང་གི་འདུག་ཡིན་ན་ཡང་ཁྱེད་རང་གིས་གསུང་ཡ་ལ་ད་མ་འོངས་པ་མཐོ་རིམ་སློབ་གྲྭའི་སློབ་མ་མང་པོ་ཅིག་ལ་ཡང་རོགས་རམ་གནང་ཡ་གི་འཆར་གཞི་ཡོད་ཟེར་གི་འདུག་དེ་ཡོང་ཡ་ལ་ཁྱེད་རང་ངོས་ནས་ཐབས་ལམ་མི་འདྲ་བ་ག་རེ་གནང་གི་ཡོད་ན། ལས་འགུལ་དེ་ཡར་རྒྱས་བཏང་ཡ་ལ་ང་ཚོ་དེ་ཐབས་ཤེས་གང་བྱུང་མང་བྱུང་བཏང་གི་ཡོད། ཨ་ནི་ཁ་ཤས་ཀྱིས་དཔེ་རེ་སྟོན་པ་ཡིན་ན་ང་ཚོ་ལོ་ལྟར་རེ་བཞིན་དེ་ fundraising ཚོགས་ཀྱི་ཡོད། annual fundraising ཅང་ང་ཚོ་སྤྱི་ཟླ་8་པའི་ནང་ལ་སྤྱི་ཟླ་8་པའི་ཟླ་གཞུག fundraising ཐེངས་མ་གཉིས་པ་དེ་ལོ་གཉིས་ཐེངས་མ་གཉིས་པ་དེ་ཚོགས་དུས་སྒོར་མོ་6245་དེ་དགོང་དག་གཅིག་ནང་བཟོས། ཨ་ནི་འོང་འདི་པེ་ཤ་དེ་ཚང་མ་ཕ་ད་ལས་འགུལ་འདི་ལོ་མང་པོ་འགྲོ་ཡ་གི་ད་དེ་ཅིག་པེ་ཤ་བསགས་ནས་བཞག་བཞག་ཡ་དེ་ནི་ཟླ་བ་ཟླ་བ་ཕྲུ་གུ་ལ་བཏང་གི་བཏང་གི་བྱས་ཡ་གི་ཨ་ནི་དངུལ་བྱས་ནས་དེ་དངུལ་ཁང་ནང་ལ་འདི་བསགས་བཞག་ཡོད། ལགས་སོ། ཨ་ནི་ཉེ་ཆར་ལམ་སྟོན་བོ་སི་ཊོན་གྱིས་ཁྱེད་རང་ལ་བཅར་འདྲི་ཞུས་པའི་སྐབས་སུ་ཁྱེད་རང་གིས་བོད་པས་བོད་པ་ལ་རོགས་པ་བྱེད་ཡ་དེ་ལས་འགན་རེད་ཟེར་གྱི་འདུག་ཨ་ནི་ལས་འགན་རེད་ཟེར་ན་ག་འདྲ་ཞིག་ལ་ངོས་འཛིན་གནང་གི་ཡོད་ན། ང་རང་བསམ་ཚུལ་ལ་ཨ་ནི་དེ་བོད་པས་བོད་པ་ལ་རོགས་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་གང་ཡིན་ཟེར་ན། ད་ལྟ་བར་དུ་ང་ཚོའི་ད་ལུང་པ་ཡོད་མ་རེད། འདི་སྒང་ལ་ནི་ང་ཚོ་མི་གཞན་ལ་རེད་དེ་རེད། ནི་ དེ་ལོ་མང་པོ་ཕྱིན་རེད། ད་དེ་མི་གཞན་ལ་རེག་གི་དུས་ཚོད་འདི་ད་རྫོགས་ཚར་རེད་བསམ་གྱི་འདུག་ཨ་ནི་ང་ཚོ་ཨ་རི་ལ་སླེབས་པ་རེད་བྱས་ནས་སོ་སོ་སྤུན་ཀྱག་ཕ་མ་ཚང་མ་དེ་འཐེན་ཚར་ཡོད་ནས་ཡིན་ནའི་ཕ་གི་ལ་རྒྱ་གར་ལ་ང་ཚོ་སྤུན་ཀྱག་ཁྲག་གཅིག་པ་མེད་ནས་བོད་པ་བོད་མི་མང་པོ་ཕ་གི་ལྷག་ཡོད་རེད། འདི་སྒང་ལ་ཨ་ནི་ཁོ་རང་ཚོ་ལ་རོགས་པ་བྱེད་ཡ་གི་ད་དེ་སོ་སོ་ཧ་ད་ལས་ཀ་ཡག་པོ་འདྲ་བསྡད་ས་ཡག་པོ་ཚང་མ་ག་རང་གང་བོད་པའི་ཡོད་པའི་ལུང་པ་སླེབས་དུས་ཨ་ནི་མི་སྐྱིད་པོ་ཅན་བསྡད་དུས་བསམ་མི་གཞན་པ་ཕ་གི་ལྷག་སྐྱོ་དེ་ཚོ་ལ་དེ་དྲན་པ་མ་བརྗེད་རོགས་གྱིས། ཨ་ནི་ཕ་གི་ཡོད་པ་མི་དེ་ཚོ་ལ་དེ་ཕ་ང་ཚོ་བོད་པས་བོད་པ་རོགས་པ་བྱས་ན་དཔེ་དེ་ལུང་པ་དང་མིའི་བསམ་བློ་བཏང་སྟངས་ཡང་ཡར་རྒྱས་འགྲོ་གི་རེད། སོ་སོ་བོད་པ་ཡིན་པ་ཙམ་ཨ་ནི་ཕ་གི་ལ་ང་ཚོ་རྒྱ་གར་ལ་བོད་པ་ཡོད་པ་དེ་ཚོ་ལ་ཕ་གང་རོགས་པ་བྱེད་ཐུབ་ཐུབ་བྱེད་རོགས་བྱེད། ཨ་ནི་རོགས་པ་བྱེད་ཡ་ལ་ལམ་གང་མང་མང་ཡོད་རེད། སོ་སོ་གང་ཤེས་པ་དེ་དེ་བེད་སྤྱོད་བྱས་ནས་ནི་ཕ་རོགས་པ་གནང་རོགས་བྱེད། ཆབ་སྲིད་ཐོག་ནས་ནས་ཆབ་སྲིད་ཐོག་ནས་རོགས་པ་བྱེད། སློབ་སྦྱོང་ཡོད་ན་སློབ་སྦྱོང་ཐོག་ནས། པེ་ཤ་ཡོད་ན་པེ་ཤ་ཐོག་ནས་རོགས་པ་བྱེད། ལགས་སོ། ཨ་ནི་བྱམས་པ་ལགས་མ་འོངས་པར་ལས་གཞི་འདི་དང་འདི་འདྲ་བའི་འཆར་གཞི་གཞན་པ་ག་རེ་ཡོད་ན། ད་མ་འོངས་པའི་འཆར་གཞི་མང་པོ་ཡོད། ཡིན་ནའི་འཆར་གཞི་གལ་ཆེ་ཤོས་ཁ་ཤས་མ་ལབ་པར་བྱས་ན་དེ་མུ་མཐུད་དེ་ལ་དངུལ་ལག་ཤེས་མུ་མཐུད་ནས་བེད་ལོ་མང་པོ་བྱེད་ཡ་གི་འཆར་གཞི་ཡོད། དེའི་སྒང་ལ་ཨ་ནི་སྤུ་གུ་སློབ་གྲྭ་ཁག་སློབ་གྲྭ་TCVནས་སྤུ་གུ་མང་ཙམ་ལེན་ཡ། ཨ་ནི་སློབ་གྲྭ་གཞན་པ་ནས་འགོ་བཙུགས་ཡ། ཨ་ནི་སྡེ་བ་ལ་སྤུ་གུ་ལ་སྡེ་བ་སློབ་གྲྭ་སློབ་ཕྲུག་དང་མི་རོགས་པ་མང་ཙམ་བྱེད་ཡ། དེའི་སྒང་ལ་ཨ་ནི་སྤུ་གུ་རྒན་པ་སློབ་གྲྭ་ཐོན་དུས་དེ་ཁོང་ཚོ་ཚང་མ་ལ་མཐོ་རིམ་སློབ་གྲྭ་བཏང་ཡ་གི་ཨ་ནི་འཆར་གཞི་ཅིག་ཡོད། དེ་འོ་དེ་གལ་ཆེ་ཤོས་རེད་བརྩི་གི་ཡོད། ཨ་ནི་ད་ལྟ་ལ་དངུལ་ལག་ཤེས་དེ་ཚོགས་པ་རང་ཅིག་བཟོ་ཡ་གི་ཨ་ནི་དེ་འོ་དེ་དམིགས་ཡུལ་ཅིག་ཡོད། གལ་སྲིད་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚོས་ཁྱེད་རང་གི་ལས་འགུལ་དེའི་སྐོར་ལ་སྦྱང་གནང་འདོད་ཡོད་ནའི་རེད། ད་ག་ནང་བཞིན་རོགས་རམ་གནང་འདོད་ཡོད་ན་ཁོ་རང་ཚོ་འབྲེལ་བ་ག་འདྲས་གནང་དགོས་རེད། རྣམ་པ་ཚོ་ང་ཚོའི་ལས་འགུལ་ལ་རྒྱབ་སྐྱོར་གནང་འདོད་ཡོད་ན། དྲ་རྒྱའི་ཁ་བྱང་དེ་www.pocketmoneyproject.org། ཨ་ནི་ངོ་དེབ་ནང་ལ་འཚོལ་བར་བྱས་ན་Pocket Money Project བྲིས་ན་ནི་རྙེད་ཀྱི་རེད། དེ་གི་སྒང་ཨ་ནི་རྒྱབ་སྐྱོར་གནང་བའི་རེ་བ་ཡོད། ཐུགས་རྗེ་གནང་། ལགས་སོ། ང་ཚོ་དེ་རིང་དུས་ཚོད་ཀྱི་རྐྱེན་པས་ལས་རིམ་འདུག་སེ་མཇུག་བསྡུ་གི་ཡིན། བྱམས་པ་ལགས་ང་ཚོའི་ལས་རིམ་ལ་ཕེབས་པ་ཐུགས་རྗེ་ཆེ། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་བསྐྱར་དུ་གསན་གཟིགས་གནང་བ་ཐུགས་རྗེ་གནང་། ལས་རིམ་རྗེས་མ་ཡང་བསྐྱར་མཇལ་ཡོང་།